གི་རེད། གད་མོ་དྲང་མོ་ཤོར་ཟེར་གི་རེད། རྒྱ་ནག་གི་ཀྲུའུ་ཞི་ཞི་ཅིན་ཕིང་ལ་སྐྱོན་བརྗོད་མེད་པ་བྱས་ལ་ཁོ་ར་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་བསྡད་ཡ་དེ་ཁོ་ར་ཁམས་པ་ཁྱེད་རང་ཚོ་ཁམས་སྐད་རྒྱག་འདི་ཞབས་འདྲེན་མ་རེད་བ་དེ། ངོ་ཚ་གི་མི་འདུག་བ་ཁྱེད་རང་ཚོ། ཚ་གི་མི་འདུག་ཇོ་བོ་གྲོགས་པོ་ངས་རྫུན་མ་ཙམ་མིན། ངོ་ཚ་གི་མི་འདུག་ཁྱེད་རང་ཚོ། ཁམས་པ་སྐད་འདྲ་རྒྱག་ནི་དངོས་གནས་ང་ནི་ངོ་ཚ་གི་འདུག་ཁྱེད་རང་སྐད་ཁོག་ནི་ང་ངོ་ཚ་གི་འདུག་དངོས་གནས་ང་ཁམས་པ་ཡིན། དངོས་གནས། འཇོན་ཐང་སུ་ཅི་མེད་བ་དེ་ནི། མ་འཇོན་བ་ཅིག་འཇོན་ཉིན་ལ་ད་དེ་འདྲ་བཤད་དེ་ནི་ངོ་ཚ་གི་མི་འདུག་རེད་ག་དུས་ན་དངོས་གནས། ཁ་ནས་ཕར་ལས་ཡག་དེ་དཀོན་མཆོག་འཚེར་གི་མི་འདུག་བས་ངས་རྫུན་མ་ཙམ་མིན་ད། ཇོ་བོ་རིན་པོ། ག་རེ་བསམ་གི་འདུག་དེ། ཁྱེད་རང་ཚོ་རྒྱབ་ལ་ག་རེ་ཧ་གོ་གི་མི་འདུག་ད་དངོས་གནས། དངོས་གནས་དྲང་གནས་ཧ་གོ་མི་འདུག་བཙན་བྱོལ་སྒྲིག་འཛུགས་དེ་རྩ་མེད་གཏོང་ཡ་འདྲ་བོ་བསམ་བློ་འཁོར་གི་ན་གང་ཤེས། མ་ཚོར་དེ་མ་གཏོགས་ཀ་མེད་ཆོག་ཟེར་ཇོ་བོ་རིན་པོ་ང་དཔེ་མནར་གཅོད་ཚ་སོང་ད། ད་ཞི་ཅིན་ཕིང་གི་གཏམ་བཤད་ག་རེ་བྱེད་གི་འདུག་ལྷ་རྒྱ་རི་རྣམ་རྒྱལ་མགྲོན་ཁང་གི། དེ་ནས་ཅིག་གོང་ས་མཆོག་གི་ལྷ་ས་འདྲ་བོ་བྱས། འཇོན་ཐང་འདྲ་བོ་དྲང་མོ་ཡོད་མདོག་འདྲ་བོ། སྙིང་རྗེ་དགོས་རེད་མ་གཏོགས་ཀྱི་ཅིག་དྲག་པོའི་ཐོག་ནས་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་འོང་དུས། ཞི་ཅིན་ཕིང་ལ་ཁ་གཏད་བཅག་ཡག་གི་འཇོན་ཐང་འདྲ་བོ་ག་ཚད་འདྲ་ཅིག་འདུག་ཁྱེད་རྣམ་པ་ཚོ་དེར་ཅིག་གཏོང་ཞིག་ད། མ་གཏོགས་ཀ་མེད་བྱུང་སོང་ད་དངོས་གནས། སྤྱི་ཚོགས་ནང་ལ་དེ་འདྲའི་འདྲ་བོ་ཤེས་དགོས་ཀྱི་མི་འདུག་དངོས་གནས། དེ་འདྲ་མང་དྲགས་འདུག་དངོས་གནས། ང་རང་ཚོ་དབུ་ཁྲིད་བཟང་པོ་འདི་འདྲ་ཅིག་ཡོད་རེད། ཚེ་ད་བཞི་ཉིད་ཀྱི་བླ་མ། སེ་བཙུན་མའི་རྡ་རམ་ས་ཡོད་ཡོད་རེད། ཁོང་གི་ལམ་སྟོན་གྱི་འོག་ནས། མང་པོ་ཅིག་གི་དཀའ་ལས་མང་པོ་ཅིག་བརྒྱབ་ནས། བཙན་བྱོལ་སྒྲིག་འཛུགས་ཟེར་ཡ་འདི་ཧྲ་ཐག་ཐག་ཅིག་ཡོད་རེད། ད་ག་འདྲ་འདྲ་ཅིག་ཆགས་སོང་། ད་ལྟ་ག་འདྲ་འདྲ་ཅིག་གནས་སྟངས་འདུག་ཁ་འཐོར་གཏོང་དགོས་ཉིན་འདི། རྒྱ་མི་གིས་གཏོང་དགོས་རེད་མ་གཏོགས་ང་རང་ནང་ཁུལ་ཚོར་གཏོང་དགོས་ཀྱི་མ་རེད། དངོས་གནས། ཁ་འཐོར་བཏང་ན་རྒྱ་མི་གུང་ཁྲན་གྱིས་གཏོང་གི་རེད། དེར་རྒྱུ་འབྲས་བྱེད་ཉིན་གི། ང་རང་ཚོ་ནང་ཁུལ་གཏོང་དགོས་ཀྱི་མ་རེད། ད་ག་འདྲ་འདྲ་ཅིག་ཡོད་ག་འདྲ་འདྲ་ཅིག་ཡོད་ཅེས་བཤད་ཤེས་ད་དེ་ནས་ད་དེ་རིང་ཅེས་བཤད་ཡོད་མི་ངན་གི། ད་ཁྱོད་ང་ལ་འཇོན་ཐང་ཡོད་མེད་དེ་སྐད་ཆ་བཤད་དགོས་མ་རེད། ང་རང་ཚོ་བཙན་བྱོལ་ལ་མི་ཁ་ཁ་སོ་སོ་ལ་ས་གནས་ས་ཐོག་ག་བ་ཡིན་ན། དབུ་ཁྲིད་བཟང་པོ་འདི་འདྲ་ཅིག་འོག་ལ་བསྡད་བསྡད་མཁན་ཅིག་རེད། རྒྱལ་ཁབ་ཤོར་ནས་རྒྱལ་ཁབ་བརླག་ནས་བཙན་བྱོལ་བྱ་བསྡད་མཁན་ཅིག་གི་མི་རིགས་ཅིག་རེད། དངོས་གནས། དེ་ལ་རྒྱབ་སྐྱོར་བྱས་ནས་འགྲོ་དགོས་ཀྱི་རེད། དེ་ལ་ཡིད་ཆེས་བྱས་ནས་འགྲོ་དགོས་དངོས་གནས། ག་རེ་ཁྱེད་རང་ཚོ་དངོས་གནས། ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ཅིག་དཔེ་ད་ཁོ་ཆེ་སྡུག་གོ་སྡུག་ལབ་ནས་ག་རེ་ཕན་གྱི་འདུག་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ལ་རྒྱབ་སུ་ཡོད། རྒྱ་མི་གུང་ཁྲན་ཡོད་བས། དོལ་རྒྱལ་རྗེས་འབྲང་ཡོད་བས། དེ་མ་གཏོགས་ཀྱི་དེ་ནི་ག་རེ་བྱས་སོང་། སྲིད་གཞུང་མ་འགྲིག་པ་ག་རེ་ལས་སོང་ག་རེ་བྱས་སོང་། ཧ་ཐག་པ་ཐག་བྱེད་བསྡད་ཀྱི་འདུག་དངོས་གནས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཚར་དུས་ལམ་སང་ཚེ་འདི་ད་ཕྱི་ཉིན་གྱི་ཤག་ནས་ཡིད་བཞིན་ནོར་བུ་གི་མདུན་ལ་བཅར་གྱི་འདུག་བ། ངས་སྙན་སེང་ཞུ་གི་འདུག་བ། ད་དེའི་ལྷ་ས་གར་དགོས་ཀྱི་རེད་ད། ཁྱེད་རང་ཚོ་གར་འཇོན་ཡ་ཡིན་དངོས་གནས། ད་ཁྱོད་རང་ཐག་བཅད་གི་མ་རེད་ཁོ་ངེད་གཉིས་ཐག་བཅད་གི་རེད་ལོ། ཁྱོད་རང་ལྷ་རྒྱ་རི་རྣམ་འདྲེན་ལྗོངས་ལ་རྒྱ་ལ་འཇོག་ན་འགྲོ། ངས་རྒྱ་ལ་འཇོག་ན་འགྲོ་ཁྱད་པར་བྱེད་མི་རུང་བ་རེད། སུ་གི་རྒྱ་མི་རྒྱུག་ཅི་ཡིན་ན་འདྲ། ད་ཁྱོད་ཐག་བཅད་གི་མ་རེད་ངེད་གཉིས་ཐག་བཅད་གི་རེད་ལོ་ཁོ་རེ་ཁྱོད་ཤེས་གི་མ་རེད། རྒྱ་མི་གུང་ཁྲན་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་བཏང་གི་འདུག་སྐྱོན་བརྗོད་བྱེད་གི་འདུག་དོལ་རྒྱལ་རྗེས་འབྲང་གི་ཁ་བཏང་གི་འདུག་སྐྱོན་བརྗོད་བྱེད་གི་འདུག་ཁྱེད་རང་ཚོ་ག་རེད་ད། དངོས་གནས་ཁ་བ་གངས་ཅན་པའི་ཚོགས་པ་ནང་འཛུལ་འཛུལ་གི་ད། ད་ཁྱེད་ཀྱི་དོལ་རྒྱལ་རྗེས་འབྲང་ཡིན་ན་རྒྱ་མི་གི་རྒྱུག་ཅི་ཡིན་ན་ཧ་མི་གོ་འདུག་དངོས་གནས། ད་དེ་མ་ཡིན་ཐོག་ཅིག་ད་ཁྱེད་རང་ཚོ་ག་རེད་ད། ད་དེ་ག་རེད་ད། ངས་ག་དུས་ན་ལབ་གི་ཡོད། ལས་ཀྱི་སྣེ་མོ་བ་ལ་ འོས་བླུགས་ནས་ཡར་སྐྱེལ་ཚར་བའི་སྐབས་ལ་མི་མང་གིས་ལྟ་དགོས་པ་རེད། ཉམས་ཞིབ་བྱེད་དགོས་པ་རེད། ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་འགན་འཁུར་སྟངས་ཀྱི་ཐོག་ལ། མ་འགྲིག་པ་བྱུང་ན་སྐྱོན་བརྗོད་བྱེད་དགོས་ཀྱི་རེད་དེ། དེ་ཐོབ་ཐང་རེད། སྐྱོན་བརྗོད་དེ་ཚད་དང་ལྡན་པ། ཁུངས་དང་ལུང་ཐུབ་པ། སྐྱོན་བརྗོད་བྱེད་དགོས་རེད། མཐོ་ཤོང་འགྲོ་གི་འདུག་ཟེར། མ་གཏོགས་མ་ཉེས་ཁ་གཡོག་རྐྱང་རྐྱང་བྱེད། རྒྱ་མི་གི་གུང་ཁྲན་བཙན་བྱོལ་ཡིད་བཞིན་ནོར་བུ་གཙོས་པའི་གི་དེ་ནས་ཏཱ་ལའི་རུ་ཚོགས་ཁ་བྲལ་རེ་རང་བྱས་ནས་དེ་ནས་མ་ཉེས་ཁ་གཡོག་རྫུན་བཟོ་བྱས་ནས་དེ་ནས་རྫུན་ཁ་ལ་རྫུན་བཟོ་རྫུན་ཁ་ལ་རྫུན་བཟོ་དེ་ནས་ད་དྲ་ལམ་འདིར་གཅིག་ལྟ་ད། ད་དེ་འདྲ་བོ་ཅིག་སླེབས་འདུག་བ་ཁྱེད་རང་ཚོ། རྒྱ་མི་གུང་ཁྲན་ལག་ཆ་འདྲ་བོ་བྱེད་ཀྱི་འདུག་བ་ཁྱེད་རང་ཚོ། ཡ། དེ་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མགོ་སྟེང་ལྷུང་ནས་ཁྱེད་རང་ཚོ་ལ་སྤོབས་པ་ག་རེ་ཡོད། ཡོད་ན་ཅིག་སྟོན་ཤོག་ད་དངོས་གནས། དྲ་ལམ་དུ་ལ་བཤད་མ་ཡོང་། ཇོ་བོ་རིན་པོ་ཆེ་མ་ཡོང་དེ་རེད་བཟུང་། མགོ་སྟེང་ལྷུང་ཉིན་གྲོང་ནས་རྡ་རམ་ས་ལ་ཤོག་འགྲོ་དགོས་ངེས་ཀྱི་དངོས་གནས། དེ་མ་གཏོགས་སྐད་འཕྲིན་དུད་འགྲོ་དང་ལ་རྩ་བ་ཉིད་ནས་བཤད་མ་ཡོང་སྐུ་མཁྱེན་ད་ཚེ་རིང་ལོ་བརྒྱ། དེ་ནང་ལ་ཁམས་པ་ཅིག་ཡོད་རེད་ད། བདམས་ཐོན་སྤེན་ཚེ་ཟེར་ནས་ཁོའི་མིང་བཏགས་ཡོད་རེད་བ། ངས་ཁོ་ལ་ར་དི་ཟེར་བཏགས་དགོས་ཨ། དངོས་གནས་ར་དི། ཁོང་གིས་ར་དི་བཏགས་ཉིན་གྲོགས་འདུག་དངོས་གནས། ཁོས་མ་གི་ཡ། ངས་སྐད་ཆ་བཤད་ཡ་ད་ད་ད་བཞིན་ག་ལ་ད་འགྲིག་གི་རེད། ད་ཁྱོད་རྒྱ་མི་རྒྱུག་ཆེ་ཟེར་ཡ་ཅིག་མ་གཏོགས། གཞན་དག་འོ། ཁྱོད་ངོ་སོ་འདྲ་བོ་ཕལ་ཆེར་རྒྱག་གི་མེད་ས་རེད་མ་གཏོགས། ང་རང་ཚོ་ཁམས་པ་དེ་གའི་ཡོད་རེད་ཁོ་ཁོར། དངོས་གནས་འཇོན་ཐང་མེད་པ་ཅིག་ཕ་ཡུལ་ལ་ཅི་བྱེད་ཀྱི་འདུག་ཟེར་རོགས་ལྟ་བ་ལམ་བྱུང་འདྲ་བོ་ཅིག་ཅིག་ཏོག་ཙམ་ཅིག་ཅིག་དགེ་སྦྱོར་འདྲ་བོ་ཅིག་ཅིག་ཐེབས་ས་རེད་བསམ་བསམ་གི་འདུག་དེ་ལག་ཆ་བེད་སྤྱོད་བཏང་ནས་བཏང་ཡོང་གི་རེད་ད། ད་ཁྱོད་དེ་མ་བཏང་ཨོ་སི་རེད་ད་ཁྱོད་ཁོ་ད་ཁྱོད་ཨོ་སི་རེད་ཨོ་སི་རེད། རེད་ཟེར་ན་ད་ང་རང་ཚོ་བོད་སྐད་རེད་བ། ད་བཅོས་མིན་རེད་ཟེར་ཡ་རེད་བཅོས་མིན། ཁྱོད་སྐྱེས་པ་ཕོ་བཅོས་མིན་འདྲ་བོ་ཅིག་རེད་གི་ལ། མ་གཏོགས་ལག་ཆ་བེད་སྤྱོད་བཏང་ནས་སྤྲང་མོ་བཏང་ཡག་ལ་དགའ་ཡག་དེ་ད་ཁམས་པ་ལ་སྤྲང་མོ་ཡོད་རེད་ཁོ་རེད། རུང་ཅི་མ་ཤེས་བ་ཅིག་མི་རྐྱང་རྐྱང་བེད་སྤྱོད་བཏང་དེ་འདྲ་གཏོང་རྒྱུ་ནི་ད་ཁོ་དེ་རྒྱབ་ལ་འགྲོ་གི་ལོ་བར་ཁོ། ལབ་ཡོད་ཁོ། རྒྱ་མི་གུང་ཁྲན་གྱི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་གཞུང་ལ་ཁ་བཏང་གི་འདུག་ངོ་རྒོལ་བྱེད་ཀྱི་འདུག་འགོག་རྐྱེན་བཟོ་གི་འདུག་ད་དོལ་རྒྱལ་རྗེས་འབྲང་འདུག་ད་དེ་འདྲ་ཅིག་རེད་ཡ་ཁོ། ཞེ་དྲག་ལ་ཡ་ཅི་མེད་བ། ད་དེ་གཉིས་རེད་ནང་ཁུལ་ད། ཁ་གཏད་འདྲ་བོ་བཅག་དགོས་ཡ་ཅིག་མ་གཏོགས་ད་འདི་ནང་ལ་ད་ཁོ་ར་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ལ་ཁ་གཏོང་དེ་འདྲ་བྱེད་ཡོང་དུས་ད་མི་ཤེས། བཀྲ་ཤིས་ཆོས་སྒྲོན་གྱི་ཚོགས་པ་དེ་ག་རེ་ཡིན་མི་ཤེས་དངོས་གནས། དངོས་ཡོད་གནས་ཚུལ་ཁ་གཏོང་ན་འདི་འདྲ་གི་འདུག་ཁ་རྩང་ཕོ་བྲང་དཀར་པོ་གི་སྲིད་སྐྱོང་སྤེན་པ་ཚེ་རིང་ཆོ་བ་ཅིག་གོང་ནས་དེ་ནས་འདི་འདྲ་བྱས་ན་ད་ངས་ཀྱི་འདི་འདྲ་བྱེད་གི་རེད། རྐང་པ་འདི་འདྲ་འདྲ་བོ་བྱས་ནས་ངས་ཀྱི་བྱེད་གི་རེད་མཚམས་མཚམས་བྱེད། དེ་འདྲ་དེ་འདྲ་བྱེད་ས་ཡིན་ཚུལ་ཚུལ་བཏང་སྟེ་ཤོད་རྒྱུ་བྱེད་གི་འདུག་ད་ད་ཇོ་རུ་ད་ཇོ་སྤྲང་མོ་མ་རེད་སྐོར་ད་དེ། བོད་དུ་དངོས་གནས་དྲང་གནས་ཀྱི་ད་ངོ་མ་གི་རྒྱ་འོག་ནས་ད་མ་ཐག་དངོས་གནས་དྲང་གནས། ད་ད་ཇོ་རིན་པོ་བཙན་བྱོལ་ནང་ནས་གཏོང་ཡོང་གི་འདུག་ད། རྒྱ་མི་མགོ་འདྲེན་དགོས་ཀྱི་མི་འདུག་ད། ད་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པའི་སྐབས་ལ། ད་བོད་དོན་བདེན་མཐའ་ཟེར་ནས་ང་ཕ་ཡུལ་གྱི་ལོག་ཐུབ་ན་འདྲ་སོགས་རྒད་པོ་དེ་འདྲ་བསམ་བློ་གཏོང་བསྡད་ཡོད་རེད། དེ་མ་ཐུབ་ཀྱི་འདུག་ད། ཁ་མདོག་དགུ་མདོག་བཟོ་སར་འཁོར་ད། ཆོས་དང་ཆོས་ནང་གི་དེ་འདྲ་གི་བཟོ་སར་ད་འཁོར། དེ་ནས་ད་རེས་གོང་དུ་ལ་ཁམས་ཕྲུག་ཁ་ཤས་ཀྱིས་སྐད་ཆ་ཞིག་བཤད་ཟེར་ར། མི་གཅིག་ཉན་དེ། སྲིད་སྐྱོང་སྤེན་པ་ཚེ་རིང་གིས་བོད་དེ་རྒྱ་མིའི་ཆ་ཤས་ཤིག་རེད་ཟེར་ལབ་རེད་ཟེར་ནས། དེ་ད་ལྟ་ཁུར་ཡོང་གི་འདུག་ཡང་བསྐྱར། གྲོས་ཚོགས་ཀྱི་ནང་ལ། གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ། འཇུ་ཆེན་དཀོན་མཆོག་གིས་བསླངས་སོང་དེ་སྐད་ཆ་དེ། དེ་ནས་དེ་ལ་རྒྱབ་ལ་དགེ་ལུགས་ཀྱི་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས་དབུས་བརྩིས་པའི་ག་སེ་དྲི་བ་གི་ཟུར་ལན་ག་འདྲ་བརྒྱབ་སོང་། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་བཅས་ཀྱི་སྒྲུབ་ཐུབ་སོང་བས་ཁོང་གཉིས་ཀྱི་སྐད་ཆ་དེ་གད་སྙིགས་ནང་ནས་ཡར་དཀྲོག་གཏམ་དང་གླེང་བྱས་ནས། སྲིད་སྐྱོང་སྤེན་པ་ཚེ་རིང་གིས་གསལ་བཤད་ག་འདྲ་བྱས་སོང་། དེ་གསལ་བཤད་དེ་ཁྱེད་རང་ཚོ་མགོ་ཚོས་མ་སོང་བས་དངོས་གནས། ཤ་ཚ་ཅིག་གི་དངོས་གནས། ཁོང་ལ་སྐད་ཆ་བཤད་གི་ཡོད་རེད། གླེང་སློང་བྱེད་གི་ཡོད་རེད། ང་རང་ཚོ་གི་འོས་བླུགས་ནས་ཡར་སྐྱེལ་གི་ཡོད་རེད། དེ་ཐག་གཅོད་ག་འདྲ་བྱུང་སོང་། ད་དེ་ཡང་བསྐྱར་གླེང་དགོས་གི་མང་ག་ཡ། གླེང་ན་ག་རེ་ཕན་ཐོགས་འདུག་ད་དེ། ངོ་ཚ་མི་འདུག་དངོས་གནས། ང་ཁྱེད་རང་ཚོ་སྐད་ཆ་དེ་འདྲ་གླེང་འོང་དཀོན་མཆོག་ཚོ་ངོ་ཚ་འདུག་ཁོ་ར་ང་། ཁམས་པའི་རྒད་པོ་ངོ་ཚ་གི་འདུག་ད་ཁོ་ར་ཁྱེད་རང་ཚོ་དངོས་གནས།